པཎ་གྱིས་མཛད་པའི་རོལ་མོའི་བསྟན་བཅོས་ལས། ལྷན་ཅིག་སྐྱེས་དང་རྐྱེན་གཞན་ལས་བྱུང་བའི་རོལ་མོ་གཉིས་སུ་འདོད། དེ་དག་རྣམ་པ་ཐ་དད་ཕྱིར། དབྱེ་བ་དཔག་མེད་བགྱི་བར་བཤད། ཅེས་གསུངས་པ་ལྟར། བོད་ཀྱི་སྒྲ་སྙན་དེ་ཡང་ཡུལ་ལུང་མི་འདྲ་བ་ལ་འཕོ་འགྱུར་གྱི་བརྒྱུད་རིམ་ནང་དུ། ཡུལ་ལུང་མི་འདྲ་བའི་དམིགས་བསལ་ཁྱད་ཉམས་ལྡན་པའི་དཀྲོལ་གཏོང་ཐབས་རྩལ་དང་། གཞས་སྣ་མི་འདྲ་བའི་དམིགས་བསལ་གྱི་ཁྱད་ཉམས་ལྡན་པའི་དཀྲོལ་གཏོང་ཐབས་རྩལ་མང་དུ་འཕེལ་འགྱུར་བྱུང་ཡོད། འོ་ན་ཆེས་ཐོག་མའི་སྒྲ་སྙན་དཀྲོལ་གཏོང་གི་ཐབས་རྩལ་གཙོ་བོ་གང་འདྲ་བོད་བཤད་ཀྱི་ཡོད་པ་རེད་ཟེར་ན། བོད་ཀྱི་ལོ་རྒྱུས་འབུམ་རམས་པ་ལས་ཞོར་གྱི་སྒྲ་སྙན་རིག་གནས་ཉམས་ཞིབ་པ་དགེ་རྒན་བཀྲ་ཤིས་ཟླ་བ་ལགས་ནས་དེའི་སྐོར་འཆད་ཁྲིད་གནང་རྒྱུ་རེད། བརྙན་འཕྲིན་ནང་གི་གཟིགས་མོ་བ་ལྷན་རྒྱས་ཁམས་བཟང་། དེ་རིང་ངས་བོད་ཀྱི་སྒྲ་སྙན་གྱི་དཀྲོལ་གཏོང་ཐབས་རྩལ་མི་འདྲ་བ་དེ་འདྲ་མར་རེ་རེ་བྱས་ནས་ངོ་སྤྲོད་ཞུ་གི་ཡིན། ས་པཎ་གྱི་རོལ་མོའི་བསྟན་བཅོས་ནང་ལོགས་ལ། དབུས་པ་རྣམས་ནི་ལྡེང་ཞིང་འགྱུར། གཙང་པ་འཚེར་ཞིང་གསལ་བ་དང་། བཙིར་ཞིང་སྡུད་པ་མངའ་རིས་པ། ཁམས་པ་རྣམས་ནི་བརྗིད་ཅིང་གྱོང་ཟེར། ད་ཡུལ་ལུང་མི་འདྲ་བ་ལ་སོ་སོའི་སྐད་གཤིས་མི་འདྲ་བ་དང་། དེ་ནང་བཞིན་གྱི་བློ་ཁར་དང་རོལ་མོའི་དཀྲོལ་གཏོང་གི་ཐབས་རྩལ་མི་འདྲ་བ་མང་པོ་ཡོད་རེད། ད་དེའི་ནང་ནས་དེ་རིང་ཐོག་མར་ང་ཚོས་ངོ་སྤྲོད་ཞུ་ཡས་དེ་མངའ་རིས་ཀྱི་སྒྲ་སྙན་གྱི་དཀྲོལ་གཏོང་ཆ་རྒྱུན་ཅིག་མར་ངོ་སྤྲོད་ཞུ་གི་ཡིན། མངའ་རིས་སྒྲ་སྙན་བཤད་དགོས་ཡས་རྒྱུ་མཚན་ག་རེ་རེད་པས་ཟེར་ན། མངའ་རིས་སྒྲ་སྙན་འདི་བོད་ཀྱི་ལོ་རྒྱུས་ཐོག་ནས་དེད་ཡོང་དུས་ཙ་ནས་ཆེས་གནའ་བོའི་སྒྲ་སྙན་གྱི་བྱུང་སའི་ཁུངས་ལྟ་བུ་ཅིག་ཆགས་ནས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ང་ཚོས་མངའ་རིས་ཀྱི་སྒྲ་སྙན་དེ་ཞུ་དགོས་ཡོད་རེད། ད་འོ་ན་སྒྲ་སྙན་གྱི་ལོ་རྒྱུས་ནང་ལོགས་ལ་མདུན་དེ་རུ་ང་ཚོས་ཞུས་ཡོད་མ་རེད། ག་རེ་ཡོད་རེད་ཟེར་ན། སྒྲ་སྙན་ཁུར་བའི་མི་སྣ་ཐོག་མ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། ལྷ་མོ་དབྱངས་ཅན་མ་ཆགས་ཡོད་རེད། ད་ཡང་སྙིང་ལྷ་མོ་དབྱངས་ཅན་མ་དེ་དང་སྒྲ་སྙན་དེ་ལ་དམིགས་བསལ་གྱི་འབྲེལ་བ་ག་རེ་ཡོད་ན་ང་ཚོས་བསམ་བློ་བཏང་དགོས་ཡོད་རེད། ད་འོ་ན་ལྷ་མོ་དབྱངས་ཅན་མའི་མཚན་གཞན་པ་ལ་ག་རེ་ཟེར་གྱི་ཡོད་རེད་པས། ད་འོ། དེ་ནང་བཞིན་ལྷ་མོ་དབྱངས་ཅན་མ་དེ་ཆོས་བརྒྱུད་རིས་མེད་ག་རེ་ག་རེ་ནང་ལོགས་ལ་ཡོད་རེད་པས། དེ་ཚོའི་སྒང་ལ་ང་ཚོས་བསམ་བློ་ཅིག་བཏང་ཡོང་དུས་ཙ་ནས་ལྷ་མོ་དབྱངས་ཅན་མ་དེ་ནང་ཆོས་ཀྱི་ནང་ལོགས་ལ་ཡོད་རེད། རྒྱ་གར་གྱི་ཆོས་ཀྱི་ནང་ལོགས་ལ་ཡོད་རེད། གཡུང་དྲུང་བོན་གྱི་ནང་ལོགས་ལ་ཡང་ཐོན་ཡོང་གི་ཡོད་རེད། ཡོད་དུས་ཙ་ནས་རིག་བྱེད་རིག་གནས་དང་འབྲེལ་བ་བྱས་བྱས་བཤད་ཡོང་གི་ཡོད་རེད། བཤད་ཡོང་དུས་ཙ་ནས་ལྷ་མོ་དབྱངས་ཅན་མའི་ཕྱག་མཚན་སྒྲ་སྙན་དེ་དང་ང་ཚོའི་དེང་སང་གཏོང་ཡས་ཀྱི་མངའ་རིས་ཀྱི་སྒྲ་སྙན་དེ་བར་ལ་འབྲེལ་བ་ག་རེ་ཡོད་ན། ད་འོ་ན་ག་རེ་རེད་པས་ཟེར་ན། ལྷ་མོ་དབྱངས་ཅན་མའི་མཚན་གྱི་འབོད་ཚུལ་གཞན་པ་ལ། ནང་ལྟར་ན་རྒྱལ་ཡུམ་བཟང་ས་རིག་འཛིན་ཟེར་གྱི་ཡོད་རེད། བཟང་ས་རིག་འཛིན་ཟེར་དུས་ཙ་ནས་ང་ཚོས་རྒྱལ་ས་ལ་རྒྱ་ནག་ནས་ཡོད་པའི་རྒྱལ་པོའི་བཙུན་མོ་ལ་རྒྱ་བཟའ་དང་། བལ་ཡུལ་ནས་ཡོང་བའི་རྒྱལ་པོའི་བཙུན་མོ་ལ་བལ་བཟའ། བོད་ནས་ཡིན་པའི་རྒྱལ་པོའི་བཙུན་མོ་ལ་བོད་བཟའ་ཟེར་དུས་ཙ་ནས་བཟང་ས་རིག་འཛིན་ཟེར་ན་བཟང་ཡུལ་རྒྱལ་མོ་དང་འབྲེལ་བ་ཅིག་མེད་འགྲོ་བསམ་པའི་བསམ་བློ་ཅིག་ང་ཚོས་བཏང་དགོས་ཀྱི་ཡོད་རེད། འོ་ན་བཟང་ཡུལ་རྒྱལ་མོ་དང་སྒྲ་སྙན་བར་དག་ལ་འབྲེལ་བ་ག་རེ་ཡོད་རེད་ཟེར་ན། སྒྲ་སྙན་དེ་ཐོག་མར་མཚོན་ཆ་མདའ་གཞུ་ནས་བྱུང་ཡོད་དུས་ཙ་ནས་བཟང་ཡུལ་རྒྱལ་མོ་ཟེར་ན་ལུང་པ་འདི་ག་རེ་རེད་པས་ཟེར་ན། བོད་ཀྱི་སྤུ་རྒྱལ་གྱི་བཙན་པོའི་རྒྱལ་རབས་ཀྱི་ཡར་སྔོན། སྤུ་རྒྱལ་གྱི་ཡར་སྔོན་ལ་ག་རེ་ཟེར་ན། མངའ་མཛད་10་ཟེར་ཡས་ཅིག་བྱུང་བ་རེད། མངའ་མཛད་10འི་སྐབས་ལ་མངའ་མཛད་དང་པོ་ག་རེ་ཟེར་ན། དང་པོ་གནོད་སྦྱིན་ནག་པོས་དབང་བྱས་ཏེ། ཡུལ་གྱི་མིང་ལ་བཟང་ཡུལ་རྒྱལ་མོ་ཟེར། མཚོན་ཆ་མདའ་གཞུ་དེ་ཡི་དུས་སུ་བྱུང་ཟེར། ད་བཟང་ཡུལ་རྒྱལ་མོ་ལ་མཚོན་ཆ་མདའ་གཞུ་དེ་བྱུང་བ་རེད། བཟང་ཡུལ་རྒྱལ་མོ་ལ་མཚོན་ཆ་མདའ་གཞུ་དེ་བྱུང་ཡོད་དུས་ཙ་ནས་བཟང་ཡུལ་རྒྱལ་མོ་གི་མཚོན་ཆ་མདའ་གཞུ་དེ་རིམ་བཞིན་ག་རེ་ཟེར་ན། སྒྲ་སྙན་གྱི་རྣམ་པ་ཅན་ཅིག་ལ་ཚུར་གྱུར་ཡོད་རེད། ད་འོ་ན་ག་རེ་ཏག་ཏག་བསྡད་ཀྱི་ཡོད་རེད་པས་ཟེར་ན། བཟང་ཡུལ་རྒྱལ་མོ་རུ་མཚོན་ཆ་མདའ་གཞུ་བྱུང་བའི་ཡུལ་དེ་དང་རྒྱལ་ཡུམ་བཟང་ས་རིག་འཛིན་ཟེར་ཡས་ཀྱི་མཚན་དེ་གཉིས་ཏག་ཏག་བསྡད་ཀྱི་ཡོད་རེད། བསྡད་ཀྱི་ཡོད་དུས་ཙ་ནས་ང་ཚོས་དེ་ཚོའི་བར་དག་ལ་དམིགས་བསལ་གྱི་འབྲེལ་བ་ཡོད་མེད་དེ་བལྟ་དགོས་ཀྱི་ཡོད་རེད། བྱས་ཙང་མདོ་དབུས་མཐོ་སྒང་གི་ས་ཆ་དེ་འདྲའི་ཅིག་རུ་སྒྲ་སྙན་དེ་བྱུང་དུས་ཙ་ནས་ཆེས་ཐོག་མའི་སྒྲ་སྙན་གྱི་དཀྲོལ་གཏོང་གི་རྣམ་པ་དེ་ག་རེ་ཟེར་ན། དེང་སང་མངའ་རིས་ཀྱི་རྒྱུན་འཛིན་བྱས་བསྡད་ཡོད་རེད། ཆེས་ཐོག་མའི་སྒྲ་སྙན་རྒྱུད་སྐུད་གཅིག་ཅན་ཡིན་དུས་ཙ་ནས་ལག་པའི་སོར་མོས་དཀྲོལ་དགོས་ཀྱི་ཡོད་དུས་ཙ་ནས་སོར་མོས་ག་འདྲས་སེ་དཀྲོལ་དགོས་ཀྱི་ཡོད་རེད་ཟེར་ན། ང་ཚོས་རེག་ཐེག་བྱེད་ཐུབ་ཀྱི་ཡོད་རེད། སྤྱིར་བཏང་ཆ་ནས་རྒྱུད་སྐུད་གཅིག་ཅན་གྱི་སྒྲ་སྙན་དེ་མཐེ་བོས་མར་གཅིག་དཀྲོལ། དེ་ནས་མཛུ་གུ་དེས་མར་གཅིག་དཀྲོལ། དེ་ནས་མཛུ་གུ་དེས་གོང་མཛུབ་དེས་ཡར་གཅིག་དཀྲོལ་སོང་ན་སྒྲ་གསུམ་ཆགས་འགྲོ་གི་ཡོད་རེད། དེ་མགྱོགས་པོ་དཀྲོལ་ཡོང་དུས་ཙ་ནས་སྒྲ་གསུམ་པོ་དེ་ག་རེ་རེད་ཟེར་ན། ཏང་ཏང་ཏང་། ད་དཀྲོལ་གཏོང་གི་རྣམ་པ་དེ་ག་རེ་ཟེར་ན། མཛུབ་མོའི་སྒང་ནས་བྱས་ཡོང་དུས་ཙ་ནས་སྟབས་བདེ་པོ་ཞེ་པོ་ཡོད་རེད། སྟབས་བདེ་པོ་ཞེ་པོ། གཅིག་གཉིས་གསུམ། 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 གཅིག་བྱས་གཉིས་བྱས་གསུམ་ཟེར་དེ་འདྲས་སེ་དཀྲོལ་ཡོང་གི་ཡོད་རེད། དཀྲོལ་གཏོང་གི་རྣམ་པ་དེ་ག་རེ་ཟེར་ན། སེན་ཏེ་དཀྲོལ་ཡོང་དུས་ཙ་ནས་ཅུང་ཟད་ཁག་པོ་ཆགས་རེད། དེ་ག་རེ་ཟེར་ན། མར་གཅིག་གཞུས་ཡར་གཅིག་འཐེན་དགོས་ཡོད་རེད། དེ་གཉིས་ཀྱི་བར་རུ་དེ་མཛུ་གུ་འཐེན་ཡས་དེ་ཡིན་གཅིག་མིན་གཅིག་མཛུ་གུས་དཀྲོལ་ཡས་དེ་དགོས་ཀྱི་ཡོད་རེད། མདོ་དབུས་མཐོ་སྒང་གི་ཆེས་གནའ་བོའི་སྒྲ་སྙན་ནི་ལག་སོར་གྱིས་དཀྲོལ་བ་ཡིན་དུས་དཀྲོལ་བའི་རོལ་མོའི་ཁོངས་སུ་གཏོགས་པ་ལ། དེ་ཕྱིས་སུ་སེན་ལྡེས་བརྡུང་བས་ན་བརྡུང་བའི་རོལ་མོའི་ཁོངས་སུ་བཞག་ཡོད། ཆེས་གདོད་མའི་ལག་སོར་གྱི་དཀྲོལ་གཏོང་གི་ཕྱག་རྒྱུན་དེ་སེན་ལྡེས་ཀྱི་ཚབ་བྱས་ཏེ་མངའ་རིས་ཀྱི་སྒྲ་སྙན་དཀྲོལ་གཏོང་གི་ཕྱག་རྒྱུན་དེ་བྱུང་བ་རེད། དེ་ནི་གཙོ་བོ་མངའ་རིས་སྒོར་གཞས་ཀྱི་རབ་མཆོད་རོལ་མོར་དཀྲོལ་གྱི་ཡོད་ལ། མངའ་རིས་ཀྱི་ཤོན་དང་ཡི་ལིན་རབ་མཆོད་དུ་ཡང་དཀྲོལ་གཏོང་བྱེད་ཀྱི་ཡོད་རེད། འོ་ན་མངའ་རིས་ཀྱི་སྒྲ་སྙན་དཀྲོལ་གཏོང་གི་ཕྱག་རྒྱུན་དེ་ལ་ལག་གཉིས་ཀྱི་དཀྲོལ་གཏོང་ཐབས་ཚུལ་མི་འདྲ་བ་དེ་གཙོ་བོ་གང་འདྲ་བེད་སྤྱད་ཀྱི་ཡོད་པ་རེད་ཟེར་ན། མངའ་རིས་ཀྱི་སྒྲ་སྙན་དཀྲོལ་གཏོང་གི་ཕྱག་རྒྱུན་ནང་ལོགས་ལ། ལག་གཡོན་པའི་མཐེབ་རྩེ་གི་ནང་ལོགས་ན་དམིགས་བསལ་གྱི་ཁྱད་ཆོས་ཚ་ཤོས་དེ་མཐེབ་རྩེ་ག་རེ་ཡོད་རེད་པས་ཟེར་ན། མཐེབ་རྩེ་དེ་མཛུབ་མོས་དཀྲོལ་ཡས་དེ་ཡོད་རེད། མཛུབ་མོས་དཀྲོལ་ཡས་དེ། མཛུབ་མོས་དཀྲོལ་ཡས་དེ། ལག་གཡས་པའི་མཐེབ་རྩེ་དེ་གཙོ་བོ་དེ་སྒྲ་སྙན་གྱི་རྒྱུད་སྐུད་དེ་མར་ཡར་གཞུ་ཡས་དེ་རེད། མར་ཡར་གཞུ་ཡས་དེ། མར་ཡར་གཞུ་ཡས་དེ་ཡིན་པ་གང་ཞིག་ལ་དེ་གཉིས་ཀྱི་བར་རུ་དེ་ཡ། མཛུབ་མོས་དཀྲོལ་དགོས་ཀྱི་ཡོད་རེད། དཔེར་ན། དེ་འདྲས་སེ་སུམ་སྒྲའི་སྒྲ་ཅིག་ཐོན་དགོས་ཀྱི་ཡོད་རེད། དེ་ག་རེ་ཟེར་ན་མངའ་རིས་ཀྱི་སྒྲ་སྙན་གྱི་དཀྲོལ་གཏོང་གི་དམིགས་བསལ་ཁྱད་ཆོས་དེ་རེད། ཡ་གཤམ་ལ་མུ་མཐུད་ངས་མངའ་རིས་ཀྱི་སྒྲ་སྙན་དཀྲོལ་གཏོང་གི་ཐབས་རྩལ་དེ་བེད་སྤྱད་བྱས་མར་མངའ་རིས་ཀྱི་སྒྲ་སྙན་གྱི་སྒོར་གཞས་དུམ་བུ་ཅིག་མར་དཀྲོལ་གཏོང་ཞུ་གི་ཡིན། ལ་ནི་དགོན་པ་ལ་སེ་སྒྲ་ལ་ཡོད། སྒྲ་ནི་གཙང་གི་བཀྲ་ཤིས་ལ་ལྷུན་པོ། ལ་ནི་བཀྲ་ལ་ཤིས་ལ་ལྷུན་པོ་ལ་རྩེ་མོ་ནི་རྩེ་མོ་རྡོ་ཐང་ལ་དར་ལྕོག་ལ་ནི་རྩ་བའི་ལ་བླ་མ་སུ་མ་པ་ནི་སྐྱབས་གནས་བཅོལ་ས་ལ་མི་འདུག་ལ་ནི་གྲྭ་བཙུན་ལ་ཚོམ་བུ་སུ་རྣམ་པ་ནི་འགྱུར་ཡེ་འགྱུར་ཐོག་ལ་མི་འདུག་ལ་ནི། ད་ལྟ་མདུན་རུ་ངས་བཏང་ང་འདི་ག་རེ་ཟེར་ན་དཀྲོལ་གཏོང་བྱེད་ཡས་འདི་མངའ་རིས་ཀྱི་དམངས་གཞས་སྒྲ་སྙན་དཀྲོལ་གཏོང་ཅིག་རེད། མངའ་རིས་ཀྱི་དམངས་གཞས་འདི་མུ་མཐུད་མངའ་རིས་ནས་ག་རེ་ཟེར་ན་ཡུལ་ལུང་མི་འདྲ་བ་ལ་འཕེལ་འགྱུར་ཕྱིན་ཡོད་རེད། འཕེལ་འགྱུར་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་དམིགས་བསལ་གྱི་ཡུལ་ལུང་སོ་སོའི་དམིགས་བསལ་གྱི་དཀྲོལ་གཏོང་གི་ཐབས་རྩལ་གྱི་ཁྱད་ཆོས་དེ་འདྲ་ཅིག་ཆགས་ནས་བསྡད་ཡོད་རེད། དཔེར་ན། མངའ་རིས་ནས་ག་རེ་ཟེར་ན་གཅིག་ལ་དྭགས་ཀྱི་རྒྱུད་ལ་སེང་གེ་ཁ་འབབ་དང་གླང་ཆེན་ཁ་འབབ་ཀྱི་བཞུར་རྒྱུན་དང་འགྲོགས་བྱས་ལ་དྭགས་ཀྱི་དམིགས་བསལ་གྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་ཅིག་ཆགས་བསྡད་ཡོད་རེད། ལ་དྭགས་ཀྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་འདི་ང་ཚོས་ད་ལྟ་གཞས་དུམ་བུ་གཅིག་གི་སྒོ་ནས་མར་ཅུང་ཟད་ཅིག་མཚོན་པར་བྱས་པ་ཡིན་ན། ལ་དྭགས་ཀྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་འདི་ང་ཚོས་ཞུ་དུས་ཙ་ནས་གཙོ་བོ་ག་རེ་ཟེར་ན་མངའ་རིས་ཀྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་ནང་ལོགས་ནས་མངའ་རིས་ཀྱི་སྒོར་གཞས་ཀྱི་སྒྲ་སྙན་དཀྲོལ་གཏོང་གི་སྐབས་ཀྱི་མཛུབ་དཀྲོལ་དེ་བེད་སྤྱོད་མ་བྱས་པ་ལ་དེའི་ཚབ་ལ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ན། མཛུབ་མནན་དང་ལྡེབ་མནན། མཛུབ་བུ་མནན་པ་ཡང་མིན་ན་ལྡེབ་མནན། སྐུད་པ་ལྡེམ་པའི་སྒོ་ནས་མནན་པ། མཛུབ་མནན་དང་ལྡེབ་མནན་བེད་སྤྱོད་བྱས་བྱས་ག་རེ་ཟེར་ན་ལ་དྭགས་ཀྱི་སྒྲ་སྙན་གྱི་གཞས་གདངས་ཐུང་ཆ་ཅན་དེ་འདྲས་མར་དཀྲོལ་ཡོང་ཡོད་རེད། ལ་དྭགས་སྒྲ་སྙན་གྱི་གཞས་གདངས་རིང་ཆ་ཅན་དེ་འདྲས་ག་རེ་ཟེར་ན་ཡིན་གཅིག་མིན་གཅིག་མངའ་རིས་ཀྱི་ཤོན་གྱི་ནང་ལོགས་ཀྱི་སྒྲ་སྙན་གྱི་དཀྲོལ་སྟངས་བེད་སྤྱད་བྱས་མཛུབ་མོས་མར་དཀྲོལ་ཡོང་ཡོད་རེད། དཔེ་དེ་ང་ཚོས་ཆ་བཞག་པ་ཡིན་ན། མི་ལུས་བསམ་ལེ་གསུང་རོགས་གནང་དང་། རྩ་བའི་བླ་མ་གསེར་ཁྲི་ཡི་སྒང་ལ་བཞུགས་ཡོད། མི་ལུས་བསམ་ལེ་གསུང་རོགས་གནང་དང་། ཕྱག་དང་མཆོད་པ་གསེར་ཁྲི་ཡི་སྒང་ལ་ཕུལ་ཡོད། གསུང་དང་ལ་ཅི་དང་རྒྱབ་པའི་ཕར་རྒྱབ་ན་ལ་ནི་མི་ལུས་བསམ་ལེ་ལ། ལ་ནི་མི་ལུས་བསམ་ལེ་གསུང་དང་ཐང་ཅི་དང་རྒྱབ་པའི་ཚུར་རྒྱབ་ན་ལ་ནི་མི་ལུས་བསམ་ལེ་ལ། ལ་ནི་མི་ལུས་བསམ་ལེ་གསུང་དང་ཚོ་ཅི་དང་འདུག་པ་ཅི་ཡི་ལ་ཚོ་རེ་ནི་མི་ལུས་བསམ་ལེ་ལ། འོ་དེ་འདྲས་སེ་བྱས་རྗེས་གདངས་རིང་ཆ་ཅན་བཏང་ཡོང་དུས་ཙ་ནས་མངའ་རིས་ཀྱི་རྫོབ་འགྲོས་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། གདངས་ཐུང་ཆ་ཅན་བཏང་ཡོང་དུས་ཙ་ནས་རྫོབ་འགྲོས་དེའི་ཚབ་ལ་ག་རེ་ཟེར་ན་ལྡེམ་ནན་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་དེ་འདྲས་སེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་འོ་ན་གཤམ་ལ་ང་ཚོས་མུ་མཐུད་མངའ་རིས་ཀྱི་སྒྲ་སྙན་དེ་ལ་དྭགས་ཁུལ་ལ་ཁྱབ་བྱས་ལ་དྭགས་ཀྱི་སྒྲ་སྙན་དཀྲོལ་གཏོང་གི་ཆགས་རྒྱུན་ལ་འགྱུར་བ་ཕྱིན་པ་རེད། ལ་དྭགས་ཀྱི་སྒྲ་སྙན་གྱི་དཀྲོལ་གཏོང་ཆགས་རྒྱུན་དེ་ག་རེ་ཟེར་ན་ཁ་ཤི་མིར་བརྒྱུད་པ་ཅི་སི་ཏན་དང་ད་ལྟ་ཏ་ཤི་དང་དེ་ཚོའི་བརྒྱུད་བྱས་རྗེས། སེང་གེ་ཁ་འབབ་དང་གླང་ཆེན་ཁ་འབབ་ཀྱི་བཞུར་རྒྱུད་ཀྱི་ཆུ་རྒྱུད་མི་འདྲ་བ་ལ་མར་གྱེས་རྗེས་འཛམ་བུ་གླིང་གི་ས་ཕྱོགས་གཞན་པ་ལ་གྱེས་པའི་སྣང་ཚུལ་ཅིག་ང་ཚོས་མཐོང་ཡོང་གི་ཡོད་རེད། དེ་ཡིས་ང་ཚོས་གོང་ལ་ཞུས་པའི་ལ་དྭགས་ཀྱི་སྒྲ་སྙན་དཀྲོལ་གཏོང་གི་ཆགས་རྒྱུན་དེ་ཡིན། མངའ་རིས་ཀྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་དེ་ཆུ་རྒྱུད་མི་འདྲ་བ་དང་ཆོས་བརྒྱུད་མི་འདྲ་བ་ལ་བརྟེན་ནས་ཡུལ་ལུང་གཞན་དུ་འཕེལ་འགྱུར་བྱུང་ནས་ཡུལ་ལུང་སོ་སོ་ལ་དམིགས་བསལ་གྱི་ཁྱད་ཉམས་ལྡན་པའི་སྒྲ་སྙན་གྱི་དཀྲོལ་གཏོང་ཕྱག་རྒྱུན་མང་དུ་བྱུང་ཡོད། མངའ་རིས་སྒྲ་སྙན་དེ་གཡུང་དྲུང་བོན་ཆོས་དང་འགྲོགས་ནས་འཐེན་དཀྲོལ་གཉིས་ལྡན་གྱི་སྒྲ་སྙན་དེ་ཀོང་པོའི་ཡུལ་དུ་དར་ཡོད། འོ་ན་ཀོང་པོའི་འཐེན་དཀྲོལ་གཉིས་ལྡན་གྱི་སྒྲ་སྙན་དེ་ལ་བཟོ་བཀོད་གང་འདྲ་ཡོད་ཚུལ་དང་ཀོང་པོའི་སྒྲ་སྙན་དཀྲོལ་གཏོང་གི་ཕྱག་རྒྱུན་དེ་ལ་ལག་གཉིས་ཀྱི་དཀྲོལ་གཏོང་ཐབས་རྩལ་མི་འདྲ་བ་གཙོ་བོ་གང་འདྲ་བེད་སྤྱད་ཀྱི་ཡོད་པ་རེད་ཟེར་ན། མངའ་རིས་ཀྱི་སྒྲ་སྙན་དཀྲོལ་གཏོང་གི་ཆགས་རྒྱུན་དེ་ཆོས་བརྒྱུད་མི་འདྲ་བ་དང་མཉམ་དུ་ག་རེ་ཟེར་ན་བོད་ཀྱི་ཡུལ་ལུང་གཞན་པ་ལ་དར་ཡོད་རེད། དཔེ་དེ་ཆ་བཞག་པ་ཡིན་ན་ཀོང་པོའི་སྒྲ་སྙན་གྱི་དཀྲོལ་གཏོང་ཆགས་རྒྱུན་ལྟ་བུ་ཅིག་ཀོང་པོའི་སྒྲ་སྙན་དཀྲོལ་གཏོང་ཆགས་རྒྱུན་འདི། གཡུང་དྲུང་བོན་གྱི་སྟོན་པ་གཤེན་རབ་མི་བོ་ཆེའི་སྐབས་སུ་ཁོང་གིས་ཀོང་པོ་བོན་རིའི་གནས་སྒོ་ཕྱེ་བྱས་དེ་ནས་དགའ་སྟོན་གྱི་རྟེན་འབྲེལ་སྐབས་སུ་མངའ་རིས་ཀྱི་སྒྲ་སྙན་འདི་ཀོང་པོ་ལ་དར་བ་རེད། ཀོང་པོ་ལ་དར་རྗེས་ཀོང་པོའི་དམིགས་བསལ་གྱི་དཀྲོལ་གཏོང་ཆགས་རྒྱུན་ཅིག་གྲུབ་ཡོད་རེད། ཀོང་པོའི་སྒྲ་སྙན་དཀྲོལ་གཏོང་ཞུ་དུས་ཙ་ནས་མངའ་རིས་ཀྱི་སྒྲ་སྙན་དཀྲོལ་གཏོང་དང་མི་འདྲ་བ་ག་རེ་ཡོད་རེད། འདྲ་བ་ག་རེ་ཡོད་རེད། ང་ཚོས་བལྟས་ཡོང་དུས་ཙ་ནས་ཀོང་པོའི་སྒྲ་སྙན་དཀྲོལ་གཏོང་ལ་ལག་གཡོན་པའི་མཐེབ་ཚད་དེ་གཙོ་བོ་མཐེབ་ཚག་རེད། མཐེབ་ཚག་མངའ་རིས་སྒྲ་སྙན་ལ་ལག་གཡོན་མའི་མཐེབ་ཚད་དེ་གཙོ་བོ་ག་རེ་རེད་ཟེར་ན་མཐེབ་འགྲོས་རེད། མཐེབ་འགྲོས། དེ་མངའ་རིས་ཀྱི་སྒྲ་སྙན་དཀྲོལ་རྩལ་ནས་མར་ཀོང་པོའི་སྒྲ་སྙན་དཀྲོལ་རྩལ་ལ་འགྱུར་བ་ཕྱིན་བྱས་ཀོང་པོའི་དམིགས་བསལ་ཁྱད་ཆོས་ལྡན་པ་དེ་མཐེབ་ཚག་དེ་ཚུར་ཆགས་ཡོང་གི་ཡོད་རེད། ལག་གཡས་པའི་དཀྲོལ་རྩལ་དེ་གཙོ་བོ་སེན་མདའི་དཀྲོལ་རྩལ་དེ་གཙོ་བོ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ན་མར་ཡར་གཙོ་བོ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་བྱས་རྗེས་དེ་ནི་དམིགས་བསལ་དུ་ཀོང་པོའི་སྒྲ་སྙན་གྱི་དཀྲོལ་རྩལ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ཀོང་པོའི་སྒྲ་སྙན་དཀྲོལ་རྩལ་བཤད་པའི་སྐབས་སུ་དམིགས་བསལ་དུ་བཤད་ཡས་ཅིག་ག་རེ་ཡོད་རེད་ཟེར་ན་ཀོང་པོའི་རས་མ་ཟེར་མཁན་ཅིག་ཡོད་རེད། གཤམ་ལ་ང་ཚོས་ཀོང་པོའི་རས་མ་ལ་ཅིག་གཟིགས་པ་ཡིན་ན། ཀོང་པོའི་རས་མ་འདི་ག་འདྲས་ཅིག་ཡོད་རེད་པས་ཟེར་ན། ང་ཚོས་པར་རིས་ཅིག་ནས་མར་ལྟ་གི་ཡིན། ཀོང་པོའི་རས་མ་འདི། རས་མ་ཟེར་དགོས་ཡས་རྒྱུ་མཚན་ག་རེ་རེད་པས་ཟེར་ན། ཐོག་མར་ཀོང་པོའི་ཡུལ་རུ་དཀྲོལ་གཏོང་འཐེན་དཀྲོལ་གཉིས་ལྡན་གྱི་རོལ་མོ་དེ་སླེབས་ཡོང་དུས་ཙ་ནས། རོལ་མོ་སྤྱིའི་མིང་བྱེ་བྲག་ལ་ཆགས་བྱས་དེའི་མིང་ལ་རོལ་མོ་ཟེར་གྱི་ཡོད་རེད། རོལ་མོ་ཟེར་ཡས་མིང་དེ་ཀོང་པོའི་ཡུལ་སྐད་ཀྱི་ཤུགས་རྐྱེན་འོག་ལ་རས་མ་ཟེར་ཆགས་པ་རེད། བྱས་ཙང་ཀོང་པོའི་སྒྲ་སྙན་རས་མ་ཟེར་མཁན་དེའི་མིང་དེ་དེ་འདྲས་སུ་བྱུང་བ་རེད། ཡང་ཁ་ཅིག་གིས་གསུངས་ན་ག་རེ་གསུངས་ཡོད་རེད་ཟེར་ན། ཀོང་པོའི་སྒྲ་སྙན་རས་མ་ཟེར་ཡས་དེ། བཟོ་ལྟ་དེ་ག་རེ་འདྲ་པོ་ཡོད་རེད་ཟེར་ན། ང་ཚོས་སྣམ་བུ་འཐག་སྐབས་བེད་སྤྱོད་བྱེད་པའི་འགྲོན་བུ་དེ་འདྲ་པོ་ཡོད་རེད། འགྲོན་བུ་དེ་ལ་ཀོང་པོའི་ཡུལ་རུ་ག་རེ་ཟེར་གྱི་ཡོད་རེད་ཟེར་ན། རས་མ་ཟེར་གྱི་ཡོད་རེད། བྱས་ཙང་ཀོང་པོའི་སྒྲ་སྙན་གྱི་བཟོ་ལྟ་དེ། སྣམ་བུ་འཐག་ཡས་ཀྱི་རས་མའི་བཟོ་ལྟ་དང་འདྲ་པོ་ཡོད་དུས་ཙ་ནས་འདྲ་བ་རྒྱུ་མཚན་དུ་བྱས་རྗེས་ཀོང་པོའི་སྒྲ་སྙན་རས་མ་ཟེར་མིང་བཏགས་པ་རེད། ཀོང་པོའི་སྒྲ་སྙན་རས་མ་འདི་ག་རེ་ཟེར་ན། ད་ལྟ་པར་རིས་སྟེང་ལ་གསལ་བའི་ཀོང་པོའི་སྒྲ་སྙན་རས་མ་འདི། ཀོང་པོའི་ཨ་སྟག་བློ་ལྡན་གྱི་རས་མ་གཞིར་བཟུང་རྗེས་མར་བཟོས་པའི་སྒྲ་སྙན་ཅིག་རེད། དེའི་བཟོ་ལྟ་དེ་དང་ག་རེ་འདྲ་པོ་ཡོད་རེད་ཟེར་ན། སྤྱི་ལོ་1846གི་ལོ་ལ་བྱུང་བའི་སྙེ་ཐང་སྒྲོལ་མ་ལྷ་ཁང་གི་རྒྱལ་ཆེན་རིགས་བཞིའི་རྒྱལ་ཆེན་ཡུལ་འཁོར་སྲུང་གི་ཕྱག་བརྙན་དེ་དང་འདྲ་པོ་ཞེ་པོ་ཡོད་རེད། དེ་དང་ད་དུང་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོས་པར་རིས་སྒང་ལ་བལྟས་པའི། བལ་ཡུལ་གྱི་མཐའ་རྒྱུད་མི་རིགས་ཟེར་མཁན་དེའི་སྒྲ་སྙན་དེའི་བཟོ་ལྟ་དེ་འདྲ་པོ་ཞེ་པོ་ཡོད་རེད། དེ་འདྲ་གསུམ་འདྲ་པོ་ཡོད་པ་དེའི་ཐོག་ནས་ང་ཚོས་ག་རེ་གསལ་བཤད་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། སྤྱི་ལོ་1140་ཞེ་གྲངས་ཀྱི་གཡས་གཡོན་དེ་ཡང་བོད་ཀྱི་སྒྲ་སྙན་གྱི་བཟོ་ལྟ་ག་འདྲ་ཡིན་མིན་ཅིག་ང་ཚོས་སྤྱིའི་ཆ་ནས་གཏན་འཁེལ་བྱེད་ཐུབ་ཀྱི་ཡོད་རེད། ད་འོ་ན་ཀོང་པོའི་སྒྲ་སྙན་འདི་འཐེན་དཀྲོལ་ཞུ་དུས་ཙ་ནས་ར་མ་འདི་ལ་ག་རེ་ཟེར་ན། གཅིག་ནས་གཞུ་གཅུ་གི་ཡོད་རེད། གཉིས་ནས་ག་རེ་ཡོད་རེད་ཟེར་ན། སེན་འདེད་དཀྲོལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ཀོང་པོའི་སྒྲ་སྙན་དེ་ལ་ང་ཚོས་ག་རེ་ཞུ་གི་ཡོད་རེད་ཟེར་ན། འཐེན་དཀྲོལ་གཉིས་ལྡན་གྱི་སྒྲ་སྙན་ཞུ་གི་ཡོད་རེད། འཐེན་དཀྲོལ་གཉིས་ལྡན་གྱི་སྒྲ་སྙན། འོ་ན་ག་གི་སྐབས་ལ་གཞུ་བེད་སྤྱད་བྱས་འཐེན་གྱི་ཡོད་རེད་ཟེར་ན། གདངས་རིང་ཆ་ཅན་གྱི་སྐབས་ལ་གཞུ་བེད་སྤྱད་བྱས་འཐེན་གྱི་ཡོད་རེད། འོ་ན་ག་གི་སྐབས་ལ་སེན་འདེད་དཀྲོལ་གྱི་ཡོད་རེད་ཟེར་ན། གདངས་ཐུང་ཆ་ཅན་གྱི་སྐབས། ཀོང་པོའི་བྲོ་རྡུང་གི་སྐབས་སུ་དེ་ནས་སེན་འདེད་བེད་སྤྱད་བྱས་རྡུང་གི་ཡོད་རེད། གཤམ་ལ་ང་ཚོས་ཀོང་པོའི་གཞས་དུམ་བུ་ཅིག་དེ་ནས་མར་དཔེ་སྟོན་ཅིག་ཞུས་པ་ཡིན་ན། དཔེར་ན་མཇལ་དགོས་བསམ་ནས་ཡོང་ཡོད་ཟེར་ཡས་ཀོང་པོའི་དམངས་གཞས་དེ་འདྲ་ཅིག་ལ་ཆ་བཞག་པ་ཡིན་ན། སྔོན་ལ་གདངས་རིང་ཆ་ཅན་བཏང་ཡོང་གི་རེད། ཡོང་འགྲོ་ལེ་མོ་ལ། རི་མགོ་ལ་སི་ད་ཡིན་འགྲོ་ལ་མོ་ལ། ཁ་བའི་དབུ་ཞྭ་ཅི་ནམ་ཞྭ་སོ། ཡོང་འགྲོ་ལེ་མོ་ལ། རི་སྐེད་ལ་སི་ད་ཡོང་འགྲོ་ལེ་མོ་ལ། ཕ་ལུས་ནགས་ཀྱི་ལ་སྐོར་ཡོད་སོ། ཡོང་འགྲོ་ལེ་མོ་ལ། རི་གཤམ་ལ་སི་ད་ཡོང་འགྲོ་ལ་མོ་ལ། སྐྱིད་ཆུ་གཡས་སྐོར་ཅིག་རྒྱབ་ཡོད་ལ། འོ་དེ་འདྲས་སི་ག་རེ་ཟེར་ན་གདངས་རིང་ཆ་ཅན་དེ་ཚོ་བཏང་ཡོང་གི་རེད། དེ་ཀོང་པོའི་རས་མ་དཀྲོལ་གཏོང་བྱེད་དུས་ཙ་ནས་གཞུ་འཐེན་གྱི་ཡོད་རེད་ཡ་མ། ད་དེ་ནས་ལམ་སེང་ག་རེ་ཟེར་ན་དེ་ནས་བྲོ་རྡུང་འགོ་ཚུགས་པ་རེད། གསེར་གྱི་སྡོང་པོ་ཡིན་ཟེར་སྐད་གསང་གི་པ་ལ་ཨ་ཡུ་ཡི་ནེ་ཙོ་བབས་སོང་དབྱངས་སུ་ཆགས་པ་ཤོག་ཡེ་རི་བོ་བདེ་ཆེན་ཞིང་ཁམས་བདེ་ཆེན་ཆོས་ཀྱི་ཞིང་ཁམས་མཇལ་དགོས་བསམ་ནས་ཡོང་ཡོད་ཨ་ལ་པ་ཀྲོ་ཡེ། འོ་དེ་འདྲས་ག་རེ་ཟེར་ན་ཀོང་པོའི་སྒྲ་སྙན་བྲོ་རྡུང་གི་རྐང་པའི་ངོས་ནས་བཤད་ན་སོམ་རྒྱག་ཟེར་ཡས་སུ་འགྲོ། དེ་དང་མཉམ་པོ་སྒྲ་སྙན་འདི་དཀྲོལ་ཡོང་དུས་ཙ་ནས་གཙོ་བོ་ཐེབས་རྩ་དེ་བེད་སྤྱོད་བྱས་ཡོང་གི་ཡོད་རེད། དེ་ག་རེ་ཟེར་ན་ཀོང་པོའི་སྒྲ་སྙན་གྱི་དམིགས་བསལ་ཁྱད་ཆོས་དེ་རེད། ཐེབས་རྩ་དེ། མངའ་རིས་ཀྱི་སྒྲ་སྙན་དཀྲོལ་གཏོང་བྱ་རྒྱུ་དེ་ཀོང་པོའི་ཡུལ་དུ་འཕེལ་འགྱུར་བྱུང་བ་དང་། མངའ་རིས་ཀྱི་དམིགས་བསལ་ཁྱད་ཉམས་ལྡན་པའི་ལག་གཡས་མའི་འཐེན་དཀྲོལ་དེ་ཀོང་པོའི་དམིགས་བསལ་ཁྱད་ཉམས་ལྡན་པའི་ལག་གཡས་མའི་འཐེན་རྩལ་དུ་འགྱུར་བ་ཕྱིན་ཡོད་པ་རེད། འོ་ན་ཀོང་པོའི་སྒྲ་སྙན་དཀྲོལ་གཏོང་བྱ་རྒྱུ་དེ་ལྷོ་ཁའི་ཡུལ་དུ་ཇི་ལྟར་འཕེལ་འགྱུར་བྱུང་ཡོད་ཚུལ་དང་། ལག་གཉིས་ཀྱི་དཀྲོལ་གཏོང་ཐབས་རྩལ་མི་འདྲ་བ་གཙོ་བོ་གང་འདྲ་བེད་སྤྱད་ཀྱི་ཡོད་པ་རེད་ཟེར་ན། མུ་མཐུད་ང་ཚོས་ག་རེ་ཟེར་ན་ཀོང་པོའི་སྒྲ་སྙན་དཀྲོལ་གཏོང་ཆགས་རྒྱུན་འདི་མངའ་རིས་ནས་མར་དར་ར་ཅིག་ད་ལྟ་ཞུས་པ་རེད། ཞུས་ཡོད་དུས་ཙ་ནས་ཀོང་པོའི་སྒྲ་སྙན་དེ་འོ་ན་ཡུལ་ལུང་ག་ཚོད་ལ་དར་ཡོད་རེད་ཟེར་ན། ཀོང་པོའི་སྒྲ་སྙན་དེ་གཅིག་ནས་བྱ་བྲན་རྟ་ལམ་དང་དར་ལམ་བརྒྱུད་བྱས་ག་རེ་ཟེར་ན་ཁམས་ཀྱི་ངོས་ལ་དར་ཡོད་རེད། ཕྱོགས་གཅིག་ག་པར་དར་ཡོད་རེད་ཟེར་ན། ཀོང་པོ་ནས་ཡར་ཀོང་པོ་སྣང་རྫོང་བྱས། སྣང་རྫོང་ནས་རྒྱ་ཚ་རྫོང་བརྒྱུད་བྱས་ལྷོ་ཁ་ཟངས་རིའི་དྭགས་པོ་གྲོང་ཚོ་དང་སྤྲིན་པ་གྲོང་ཚོ་ཟེར་མཁན་དེ་ཡར་དར་བྱས་ལྷོ་ཁའི་དམིགས་བསལ་གྱི་དཀྲོལ་གཏོང་བྱེད་རྒྱུན་ཅིག་ཆགས་བསྡད་ཡོད་རེད། ད་འོ་ན་ང་ཚོས་ཀོང་པོའི་སྒྲ་སྙན་དཀྲོལ་གཏོང་འདི་ལྷོ་ཁའི་དམིགས་བསལ་གྱི་དཀྲོལ་གཏོང་བྱེད་རྒྱུན་ལ་ཡར་འགྱུར་བ་བྱུང་དུས་ཙ་ནས་དམིགས་བསལ་གྱི་ཁྱད་ཆོས་ག་འདྲས་ཅིག་ཡོད་རེད། ང་ཚོས་དུམ་བུ་གཅིག་བཏང་བྱས་མར་ངོ་སྤྲོད་ཞུ་གི་ཡིན། ཀོང་པོའི་སྒྲ་སྙན་འདི་ལྷོ་ཁའི་ཡུལ་ལ་དྭགས་པོ་རྒྱ་ཚ་ནས་ཚུར་ལ་བརྒྱབ་བྱས་ག་རེ་ཟེར་ན། ལྷོ་ཁ་ཟངས་རི་རྫོང་གི་དྭགས་པོ་དང་སྤྲིན་པ་ཟེར་མཁན་གྲོང་ཚོ་དེ་གཉིས་ལ་དར་ཡོད་དུས་ཙ་ནས་སྤྲིན་པའི་ཡུལ་ལ་དམིགས་བསལ་གྱི་ཀོང་པོ་དེ་ལྷོ་ཁའི་སྒྲ་སྙན་གྱི་དཀྲོལ་གཏོང་བྱེད་རྒྱུན་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ལྷོ་ཁའི་སྒྲ་སྙན་དེ་དཀྲོལ་ཡོང་དུས་ཙ་ནས་ཀོང་པོའི་ལག་གཡས་པའི་དཀྲོལ་གཏོང་གི་ཆགས་རྒྱུན་དེ་མུ་མཐུད་རྒྱུན་འཛིན་བྱས་བསྡད་ཡོད་རེད། མར་དཀྲོལ་ཡར་དཀྲོལ་རྐྱང་རྐྱང་རེད། འོ་ན་ལག་གཡོན་པ་དེ་ག་རེ་རེད་ཟེར་ན། ཐེབས་ཚག་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ད། ཀོང་པོ་ཡིན་ན་དེ་འདྲས་སེ་ཐེབས་ཚག་བེད་སྤྱོད་བྱེད་ཀྱི་ཡོད་རེད། ལྷོ་ཁ་ཡིན་ན་ཐེབས་ཚག་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། སྒྲ་ག་རེ་ཡིན་ནའི་ཁོ་མནན་པ་མ་གཞི་ཐེབས་ཚག་བེད་སྤྱོད་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙ་ནས་གཤམ་ལ་ང་ཚོས་ལྷོ་ཁའི་གཞས་དུམ་བུ་གཅིག་བཏང་བྱས་འཕྱོངས་རྒྱས་ཟླ་བ་སྒྲོལ་མ་ཟེར་མཁན་ཅིག་ཕུལ་བྱས་ང་ཚོས་དེའི་དམིགས་བསལ་གྱི་ཁྱད་ཆོས་དེ་མར་མདོར་བསྡུས་ཅིག་ངོ་སྤྲོད་ཞུ་གི་ཡིན། འཕྱོངས་རྒྱས་ལགས་སོ་འཕྱོངས་རྒྱས་མ་ལགས་སོ། ཟླ་བ་ལགས་སོ་སྒྲོལ་མ་ལ་དྲན་བྱུང་། འཕྱོངས་རྒྱས་ལགས་སོ་འཕྱོངས་རྒྱས་མ་ལགས་སོ། ཟླ་བ་ལགས་སོ་སྒྲོལ་མ་ལ་དྲན་བྱུང་། ངས་འཕྱོངས་རྒྱས་ཟླ་བ་ལ་སྒྲོལ་མའི་སྤྱན་གྱིས་གཟིགས་ཆོག་དྲན་ལ་བྱུང་སོ་ཡ་ལ། ངས་འཕྱོངས་རྒྱས་ཟླ་བ་ལ་སྒྲོལ་མའི་སྤྱན་གྱིས་གཟིགས་ཆོག་དྲན་ལ་བྱུང་སོ་ཡ་ལ། འཕྱོངས་རྒྱས་ལགས་སོ་འཕྱོངས་རྒྱས་ཟླ་བ་ལགས་སོ་སྒྲོལ་མའི་སྤྱན་གྱིས་གཟིགས་ཆོག་དྲན་བྱུང་། འོ་ད་འདི་ག་རེ་ཟེར་ན། ལྷོ་ཁའི་དམིགས་བསལ་གྱི་དཀྲོལ་གཏོང་བྱེད་རྒྱུན་འདི་རེད། དེའི་ནང་ལོགས་ལ་ང་ཚོས་ཐེབས་ཚག་བེད་སྤྱོད་བྱེད་ཀྱི་ཡོད་མ་རེད། འོ་ན་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ན། གཙོ་བོ་སྒྲ་གནས་ག་རེ་ཡིན་ནའི་དེ་མནན་ན་ད་ག་རེད། ལག་གཡས་པ་དེ་གཙོ་བོ་ཀོང་པོའི་བྱེད་རྒྱུན་འདི་རང་འཇགས་བསྡད་ཡོད་རེད། མར་དཀྲོལ་ཡར་དཀྲོལ་རེད། གཤམ་ལ་ང་ཚོས་ག་རེ་ཟེར་ན། ལྷོ་ཁའི་སྒྲ་སྙན་དམིགས་བསལ་གྱི་ཁྱད་ཆོས་ག་འདྲས་ཡོད་ན། ལྷོ་ཁ་ཟངས་རིའི་ཡུལ་གྱི་སྒྲ་སྙན་གྱི་པར་རིས་ཅིག་མར་བསྟན་བྱས་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡིན། ལྷོ་ཁ་ཟངས་རིའི་ཡུལ་གྱི་སྒྲ་སྙན་དེའི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། སྒྲ་སྙན་གྱི་བཟོ་ལྟ་དང་ཆེ་ཆུང་དེའི་སྟེང་ནས་ཞུས་པ་ཡིན་ན། བཟོ་ལྟ་དེ་ག་རེ་ཟེར་ན། སྒྲ་སྙན་གྱི་དབུ་སྙན་དེ་ག་རེ་ཟེར་ན་རྟ་མགོ་ཡོད་རེད། ཆེ་ཆུང་གི་ཆ་ནས་བཤད་སོང་ན། ལྷ་སའི་སྒྲ་སྙན་ལ་ཆེ་འབྲིང་ཆུང་གསུམ་ཡོད་པ་ལས་དེའི་ནང་ནས་སྒྲ་སྙན་ཆུང་བའི་ཆེ་ཆུང་དང་གཅིག་པ་རེད། ཀོང་པོའི་སྒྲ་སྙན་ལས་ཅུང་ཟད་ཆེ་བ་ཡོད་རེད། ད་འོ་ན་ཀོང་པོའི་སྒྲ་སྙན་དང་ལྷོ་ཁའི་སྒྲ་སྙན་དེ་གཉིས་ལ་མི་འདྲ་བ་ག་རེ་ཡོད་རེད་ཟེར་ན། ཀོང་པོའི་སྒྲ་སྙན་འདི་འཛིན་གཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ལྷོ་ཁའི་སྒྲ་སྙན་དེ་ལ་འཛིན་གཉིས་ཡོད་རེད། དེས་མ་ཟད་ལྷོ་ཁའི་སྒྲ་སྙན་དེ་ལ་ག་རེ་ཟེར་ན། སྒྲ་ཁ་དེ་ཡོད་མ་རེད། སྒྲ་སྙན་གྱི་སྒྲ་ཁ་དེ། མདུན་ལ་འདུག་སེ་བལྟས་སོང་ན་སྒྲ་ཁ་ཡོད་མ་རེད། འོ་ན་སྒྲ་ཁ་དེ་ག་པར་ཡོད་རེད་ཟེར་ན། སྒྲ་ཁ་དེ་སྒྲ་སྙན་གྱི་མགོ་ནས་ཡར་བཏོན་ནས་བཞག་ཡོད་རེད། དེ་ནས་དམིགས་བསལ་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། སྒྲ་སྙན་གྱི་རྒྱབ་ལོགས་དེ་ག་ལ་སྒྲ་སྙན་གྱི་ཁོག་པའི་རི་མོ་དེ་ག་རེ་ཡོད་རེད་ཟེར་ན། རྦད་དེ་སྒྲ་སྙན་གྱི་འཛིན་ཆ་ཚང་ལ་ཡར་ཤུར་རིས་འཐེན་ནས་བཞག་ཡོད་རེད། ད་དུང་དམིགས་བསལ་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། ལྷོ་ཁའི་སྒྲ་སྙན་དེའི་སྒྲ་སྙན་གྱི་ཉག་ཁ་དེའི་མཚམས་དེ་ཡར་ག་རེ་ཟེར་ན། གཞུ་ད་རེས་ཤུལ་མང་པོ་ཅིག་ཡོད་རེད། དེའི་ཐོག་ནས་ག་རེ་གསལ་བཤད་བྱེད་ཀྱི་ཡོད་རེད་ཟེར་ན། ལྷོ་ཁའི་སྒྲ་སྙན་དེ་སྔོན་མ་ག་རེ་ཟེར་ན། མཐེབ་འགྲོས་གཉིས་ལྡན་གྱི་སྒྲ་སྙན་ཅིག་ཡིན་པ་རེད་བསམ་པའི་ངེས་ཤེས་ཅིག་ཚུར་འདྲེན་ཡོང་གི་ཡོད་རེད། གཅིག་ནས་ཆུ་རྒྱུད་དང་འབྲེལ་བྱས་དར་བ། གཉིས་ནས་ག་རེ་ཟེར་ན། ཇ་འདྲེན་རྟ་ལམ་དང་དར་ལམ་བརྒྱུད་བྱས་ཁམས་ཀྱི་ཁུལ་ལ་དར་ཡོད་རེད། ཁམས་ཀྱི་ཁུལ་ལ་ག་རེ་ཟེར་ན། སྒྲ་སྙན་གྱི་དཀྲོལ་གཏོང་ཆགས་རྒྱུན་གཙོ་བོ་ག་རེ་ཟེར་ན། སྨར་ཁམས་ཀྱི་སྒྲ་སྙན་དཀྲོལ་གཏོང་ཆགས་རྒྱུན་དང་། སྡེ་རོང་གི་